རྒྱས་སྐུ་ཁམས་བཟང་། ཨ་ནི་དེ་རིང་ང་རང་རྡོ་རྗེ་གདན་ནས་ཚུར་ལོག་ཚར་རྗེས་ཉི་མ་གཉིས་ཕྱིན་པ་རེད། ཨ་ནི་དེ་རིང་གཟའ་ཟླ་བ་ཡིན་ཙང་ཨ་ནི་ད་ང་ལས་ཀ་ལ་འགྲོ་གི་ཡོད། ཨ་ནི་ད་ལྟ་ང་ཚོ་ཐང་ག་ཨོ་ཌར་མང་པོ་སླེབས་ཤག་ཟེར་བ་500་སླེབས་ཤག་ཨ་ནི་ལས་ཀ་མང་པོ་ཡོད་རེད། བྱས་ཙང་ཨ་ནི་ཏིས་ཏིས་ཏིང་གི་ཏིང་གི་ཆུ་གོ། ད་ཉིན་གང་ཨ་ནི་རེ་རེ་བཟོས་བསྡད་འགྲོ། ད་རག་གི་མ་རག་དུས་ཚོད་ཨ་ནི་ཏིས་ཏིས་ད་ཏིང་གི་ཏིང་གི་ཆུ་གོ། ཨ་ནི་ཁྱོད་ཚོ་ཡང་རིང་པོ་རིང་པོ་ལྟ་ར་ཡང་ཉོབ་འགྲོ་གི་འདུག་དེ་བྱས་ནས་ལགས་སོ། དེ་ནས་ཁྱེད་རང་ངེད་ཀྱི་ཅེ་ནལ་ལ་གསར་པ་ཡིན་ན་སྐུ་མཁྱེན་སྐུ་མཁྱེན་སབ་སི་ཀ་རའིབ་བྱེད་རོགས་བྱེད། ཨ་ནི་བི་ཌི་ཡོ་དེ་སྣང་བ་འགྲོ་སོང་ན་ལའིཀ་བྱེད་རོགས་བྱེད། ཀོ་མེན་ཊི་བྱེད་རོགས་བྱེད། དེ་ནས་ཡང་ངས་སྟོན་གོ། ཨོ་ད་ལས་ཀ་ལེན་ས་དེ་རེད་ལས་འདི། དེ་ནི་ཚང་མ་ཀེན་ཝ་སི་རེད། ཨ་ནི་དེ་ཐང་ག་མང་པོ་ཞིག་བཟོས་བསྡད་ཤག་ཚང་མ་བཀྲམ་ནས་བཞག་ཡོད་ག་བྱས་ནས། ཨ་ནི་ལས་ཀ་བྱེད་མཁན་ཚོ་མང་པོ་འདུག་བ། དེ་བྱས་ནས་དེ་ཚང་མ་བཀྲམ་ནས་དེ་ལ་བཟོས་བསྡད་རེད། དེ་ཚང་མ་བཟོས་ཚར་རྒྱུ་རེད་ཤག་དེ། ཨ་ནི་དེ་ནི་རེད་ལས་འདི་ལས་ཀ་ཡོད་མང་པོ་ཡོད་རེད། དེ་ཚང་མ་བཟོས་ཚར་རྒྱུ་རེད། དེ་ཚོ་ད་སྔོན་ནས་བཟོས་ནས་བཞག་ཡོད་རེད་ར། ད་ཐང་ག་ཉོ་མཁན་ཡོད་ན་མགྱོགས་པོ་ཤོག་མ་གཏོགས་རྫོགས་རོགས་འདུག་ལབ་མི་དེ། དེ། ད་འདི་རེད་ཤག་ད། ང་ཚོ་ལས་ཀ་ཞུ་ཆེ་རེད་རེད། དེ་མེ་ཤིན། དེ་ལ་པི་རིན་ཊི་བྱེད་དགོས་རེད། ཨ་ནི་ཡར་ཐོག་ཁ་ལ་ཡོད་རེད། ཡར་ཐོག་ཁ་ལ་མེ་ཤིན་གཉིས་ཡོད་རེད། དེ་ཆེ་དེ་དེ་ལ་ཡོད་རེད། ཐང་ག་500་ཨོ་ཌར་སླེབས་ཀྱི་བྱེད་འོང་དེ་དེ་ཚོ་རེད། ད་དེ་འདྲ་རེད་ཤག་ལིང་དེ། རྡོ་རྗེ་གདན་ནས་ཚུར་སླེབས་ར་སྐབས་དུ་ད་ལས་ཀ་ཡོད་མང་པོ་ཡོད་རེད། ད་ཁྱེད་རང་ཚོ་ཐང་ག་ཡང་ཉོ་མཁན་འདྲ་བོ་དེ་འདྲ་ཡོད་ན་དེ་ཕེབས་རོགས་གནང་། སྐབས་དུ་དེ་བཟོས་ཚར་རྒྱུ་དེ་འདྲ་ཉོས་ན་ཡང་ཡོད་རེད། ཨ་ནི་སོ་སོ་ཡིས་ཀ་སི་ཊོ་མའི་སི་བྱས་ནས་ཨ་ནི་དེ་བྱས་ན་ཡང་འགྲིག་གི་རེད། ཨ་ནི་ཚང་མ་ཕེབས་རོགས་བྱེད། མ་ཤི་ཏུང་ཀ་ཅེ་ལ་རྩམ་པ་ཧའུ་སི་ཐོག་ས་གསུམ་པ་དང་བཞི་པ་ལ། དེ་ནས་ཏིང་གི་ཏིང་གི་བྱེད་གོ། ད་ལས་ཀ་བྱེད་ཡ་འདི་མང་པོ་སྐད་ཆ་བཤད་མི་འདུག་ད་བཱའི་བཱའི། 20 pieces on your own. འདི་འདི་ཌ་བལ་ཊེབ་རེད་ར། ཨ་ནི་ཌ་བལ་ཊེབ་དེ་ལ་སྦྱར་ནས། ཨ་ནི་འདི་ལྐོག་ར་ཨ་ནི་ཚུར་སྦྱར་ཡ་རེད། ཨ་ནི་རྗེས་ལ་ངས་ཏིང་གི་ཏིང་གི་བྱེད་གོ་ཁྱེད་རང་ཚོ། ནག་པོ་ཚོ་དང་མོ་ཤི་ན་ཚ་ཚ་ཚ་སྐམ་པོ་སྐམ་པོ་འགྲོ་ཡ་ཤིན་ཏུ་ཤི། ཨ་ནི་ཁྱེད་རང་ཚོ་སབ་སི་ཀ་རའིབ་བྱས་མེད་ན་ངའི་ཅེ་ནལ་ལ་སབ་སི་ཀ་རའིབ་བྱེད་རོགས་བྱེད། ཨ་ནི་རྗེས་མ་ཌི་ཊེལ་བྱས་ནས་སྟོན་གོ། དེ་ནས་ད་ལྟ་ལན་ཆི་ཊའིམ་རེད། ཚང་མ་ཉིན་ཁ་ལག་ཟ་བར་འགྲོ་ཚར་ཤག་ད་ང་ཁ་ལག་ཟ་བར་འགྲོ་ཡིན། དེ་ནས་ཁ་ལག་ཟ་ནས་ཚུར་ལོག་ནས་གནས་ཚར་ཡིན། དེ་ད་མང་ཆེ་བ་ཚར་ཚར་རེད། ཨོ་ཌར་དུ་སི་པེག་བྱེད་དགོས་རེད། དེ་ལ་ནི་མི་ཉག་གཅིག་ནས་བཅར་ཤག་ཡོད་རེད། དཀྲུག་མ་རེད་བྱེད་དུས་མང་ཆེ་ད་ཐང་ག་གཅིག་པ་ཡོད་རེད། ཨ་ནི་དེ་ཚོ་ཚང་མ་པེག་བྱེད་ཚར་རེད། ཡང་བསྐྱར་ཁ་ཤས་ཤིག་ལྷག་ཡོད་རེད། ཨ་ནི་སྐད་ཚ་བོ་ཞེ་པོ་དགོས་འདུག་ར། སྐད་དེ་དེ་པི་རིན་ཊི་བྱེད་དེ་འོ་ར། ཨ་ནི་དེ་ཐང་ག་བཟོས་དེ་འོ་ར། དེ་བྱས་ན་དེ་སྐད་ཚ་བོ་དགོས་འདུག་དེ་ད་ལྟ་ཚ་བོ་ཚ་ནས་མི་འདྲ་གདོང་པ་ཚང་མ་ཤེས་ན་ཚ་པོ་ཆགས་སོང་ར། དཀའ་ལས་ཁག་སོང་ཡིན་ད། ཚ་བོ་ཚ་བོ་ཡིན་ཚ་གྲང་ཡང་གྲང་ནི། ཚང་མ་ཤེས་ན་ཚ་བོ་ཆགས་རེད་ལན་འདི། དེ་ནས་ང་ད་ལྟ་དེ་ང་ཚོ་ཐོག་ས་བཞི་པ་ལ་གཅིག་གསུམ་པ་ལ་གཅིག་ཡོད་ལན་པའོ། དེ་ཐོག་ས་བཞི་པ་ལ་སླེབས་དུས་དེ་གྱང་སྦྱར་རི་མོ་དགོས་ན་གྱང་སྦྱར་ལབ་ན་ག་ལ་ཝོལ་པེ་པར་ལབ་འོ་ར། དེ་ཚོ་དགོས་ན་ཡང་དེ་འདྲ་བོ་ཡོད་རེད། ད་ལྟ་དེ་ལ་དེ་མ་གཏོགས་སྦྱར་ཡོད་མ་རེད་ར། ཨ་ནི་དེ་ལ་སྣ་ཁ་འདྲ་མ་འདྲ་ཁྱེད་རང་ཚོ་གདམ་ཁ་མང་པོ་ཡོད་རེད། དེ་ག་འདྲ་ཡག་པོ་མཐོང་གི་འདུག་ལན་དེ། འདི་འདྲ་བོ་ཡོད་རེད། ཏན་ཏན་བྱས་ན། ཨ་ནི་རྒྱབ་ལོགས་ལ་འདི་མི་ཤིན་འདི་སྐད་ཚོགས་ཞུ་དགོས་འདུག་ར། ཨ་ནི་འོ་འདི་ཡ་མེད་བཏང་རོགས་བྱེད་ལ། ཨ་ནི་ད་ང་ཚོ་ཚར་སོང་། ད་ང་ཚང་མ་བཟོས་ཚར་རེད། ད་པེ་ཀིང་བྱེད་བསྡད་ཡོད་རེད་ངས་འདི། པེ་ཀིང་པེ་ཀིང་པེ་ཀིང་། ད་འདི་ཚར་ན་ཚར་ཚར་རེད། ཨ་ནི་པེ་ཀིང་འདི་ཚོ་ཡ་དཔེ་ཡག་པོ་བྱེད་ཀྱི་ཡོད་རེད། ཨ་ནི་ཁྱེད་ཚོ་འདི་སེམས་ཁྲལ་འདྲ་བོ་བྱེད་ཀྱི་འདུག་ཁ་ཤས་ཨ་ཆུ་འདྲ་བོ་འགྲོ་གི་རེད། ཨ་ནི་འཕྲོ་བརླག་འགྲོ་གི་རེད། ག་རེ་བྱེད་བྱེད་ལོ་ཨ་ནི་འདྲ་བོ་གི་སེམས་ཁྲལ་ཁོ་རང་དགོས་ཡོད་མ་རེད། ག་ཚོད་ནས་པེ་ཀིང་དཔེ་ཡག་པོ་ཧང་སང་ཡག་པོ་བྱེད་ཀྱི་ཡོད་རེད། དེ་ནས་ཁྱེད་རང་ཚོ་ངའི་ཆེ་ནལ་ལ་གསར་པ་ཡིན་ན་སབ་སི་ཀ་རའིབ་བྱེད་རོགས་བྱེད། ཨ་ནི་བི་ཌིའོ་གཞན་པ་དེ་ཚོ་ལྟ་མེད་ན་བི་ཌིའོ་གཞན་པ་དེ་ཚོ་ལྟ་རོགས་བྱེད་ལོ་ར། ད་ཨ་ནི་ད་དེ་ག་རང་རེད་ད། ད་ལྟ་ཉི་མ་ཁ་ཤས་ཅིག་འགྲོ་ཟེར། ཨ་ནི་ང་ཚང་མ་བི་ཌིའོ་དེ་མཉམ་དུ་ཏིས་ཏིས་བཟོས་ནས་དེ་ཕྱིན་པ་ཉི་མ་གཅིག་གི་མ་རེད། དེ་ཉི་མ་གཉིས་གསུམ་བཟོས་ནས་འགྲོ་གི་ར། ཨ་ནི་དེ་མཉམ་དུ་བཟོས་རེད། ཨ་ནི་ཉི་མ་ཁ་ཤས་འགོར་སོང་ར། ཨ་ནི་དེ་སྔོན་ལ་ནས་ཁོང་ཚོ་ཁ་ཤས་བཟོས་བསྡད་འདུག་ཨ་ནི་རྗེས་ཟིན་ཨ་ནི་ང་ཚོ་ཚང་མ་རུབ་ནས་ཨ་ནི་ཨོ་ཌར་པུ་ར་ཀམ་པི་ལིཊ་ཆགས་སོང་། ཨ་ནི་ད་པེ་ཀིང་བྱས་ནས་ནི་དེ་བཏང་ཡ་རེད། དེ་བཏང་ཚར་ན་ཏིས་ལེ་ལེ་རེད་ལེ་ར། ཨོ་ཌར་ཡོད་ད་ཡོད་ད་ར། ཡིན་ནའི་ཨེ་འདྲས་མང་པོ་འགྲོ་ཡོད་མ་ར། 500 600་འགྲོ་མི་འདུག་ཏིས་ཉུང་ཉུང་འགྲོ་ཡོད་རེད། དེ་དང་པོ་ཆེ་ཤོས་ནང་བླུགས་ར། ད་འགྱིག་ཤོག་ར། འོ་འདི་བླུགས། ཨ་ནི་འདི་ནང་ལ་ཨ་ནི་བོག་སི་ལ་པེག་བྱེད་ཚར་ར། དེ་བྱས་ལ་ཡང་ཨ་ནི་འགྲོ་ཡ་དེ་བྱེད་དགོས་རེད། ཨ་ནི་ག་རེ་ཟེར་ན་ཏིས་ཆར་པ་འགྲོ་བརྒྱབ་སོང་ན་ཡ་ཆུ་འགྲོ་འགྲོ་ཡ་གི་ཅན་སི་ཁོ་རང་ཡོད་མ་རེད་ལེ། ཀམ་པི་ལིཊ། དེ་ནས་ང་ཚོ་ཨོ་ཌར་500་སླེབས་ཡོད་དེ་ཚང་མ་ཚར་སོང་། དེ་པེག་ནང་འཛུལ་བྱས་བྱས་ཨ་ནི་དེ་སྒམ་10། གཅིག་ལ་50 50་བྱས་ནས་པེག་བྱས་རེད། དེ་པེ་ཀིང་ཡོད་ཡག་པོ་བྱེད་ཀྱི་ཡོད་རེད། ཨ་ནི་ཁྱོད་ཚོ་དེ་འཕྲོ་བརླག་འགྲོ་ཡ་གི་སེམས་ཁྲལ་ཁོ་རང་དགོས་མ་རེད་ལེ། ཨ་ནི་ང་འདི་བཏང་ཚར་སོང་། ཨ་ནི་ང་འདི་བྱེས་ལ་བཏང་ཡ་རེད། དེ་དྷ་རམ་ས་ལ་བཏང་ཡ་རེད། དྷ་རམ་ཤ་ལ། ཨ་ནི་དེ་རིང་གི་བརྙན་ཐུང་འདི་ད་ག་རང་ཡིན། ཡང་རིང་པོ་རིང་པོ་བཟོས་ར་ཡང་ལྟ་ཡ་ཉོབ་ཡ་བྱེད་ར། བྱས་ཙང་ཨ་ནི་ད་ག་རང་མཚམས་བཞག་ཡ་ཡིན། ཨ་ནི་ཚང་མ་འདི་བར་དུ་ལྟ་བ་ལ་ཐུགས་རྗེ་གནང་། ཨ་ནི་དེ་ནས་ཁྱེད་རང་ངའི་ཆེ་ནལ་ལ་གསར་པ་ཡིན་ན་པི་ལི་ཛི་སབ་སི་ཀ་རའིབ་བྱེད་རོགས་གྱིས། ཨ་ནི་བི་ཌིའོ་དེ་ཚོ་ག་འདྲས་འདུག་ཨ་ནི་སྣང་བ་འགྲོ་སོང་ན་ཨ་ནི་ད་ནེག་སི་ཊི་ག་རེ་སྐོར་ལ་བཟོས་ག་དཔེར་ན་ཡ་ཐང་ག་དེ་ཚོ་ག་འདྲས་པི་རིན་ཊི་བྱེད་ཀྱི་ཡོད་མེད། ཨ་ནི་དེ་ཚོ་སྐོར་ལ་ག་རེ་སྐོར་ལ་ཡིན་ན་ཡང་ཁྱེད་རང་ཚོ་ཨ་ནི་ཧ་གོ་འདོད་ཡོད་ན་ཀོ་མེན་ཊི་སེག་ཤན་ལ་ལབ་རོགས་གྱིས། ཨ་ནི་ཐུགས་རྗེ་གནང་། ཡང་ནེག་སི་ཊི་བི་ཌིའོ་ལ་མཇལ་ཡོང་།